ཨོཾ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་མཐར་ཐུག་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ། སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ཐུགས་གསན་མཛད་མཁན་ནི་གསན་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཇུ་ལེ་ཞུ་ཅེས་དང་། བདག་ན་ཚོ་བ་མཉམ་མེད་སྒམ་པོ་པའི་གསུང་བ་མཛད་མཁན་ནི་དྭགས་པོ་ཐར་རྒྱན་ནི་ནང་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག་རྐྱེན་ནི་དགེ་བའི་བཤེས་གཉེན་ཡིན། ཐབས་ནི་དེ་ཡི་གདམས་ངག་སྟེ། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་སྟོང་པའི་འགྲོ་དོན་མཛད། ཅེས་གསུངས་པ་ནང་བཞིན་ནི། ད་ང་དང་སྤྱི་སྡོམ་དྲུག་གི་ཐོག་པའི་ཁ་ནས་གསུངས་ན་མཉམ་པོ། ད་ག་ཟུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཅེས་སི་རྒྱུ་ཡང་ན་ནུས་པ་ཡོད་དེ་ཡིན་པིན། དེ་ཙོགས་པོ་ཡོད་པ་ཙམ་མ་ཚད་པའི་དེ་ནུས་པ་བོ་ཁྱེད་ལྟར་ང་དང་ཡང་རྟེན་མི་ལུས་རིན་པོ་ཆེ་ཀའོ། ལུས་དལ་འབྱོར་རྣམ་གཉིས་དང་ལྡན་པ། སེམས་དད་པ་རྣམ་གསུམ་དང་ལྡན་ཏེ་ཡོད་མཁན་ནི་ལུས་རྟེན་རིན་པོ་ཆེ་ཞིག་གི་ཁ་ང་དང་ཆ་རྐྱེན་འཛོམས་པོ་ཞིག་ཐོབ་ཅེས་ལ་མ་དཀགས་པོ་ཞིག་ཡིན་ན་ཡང་དེ་ཙོགས་མི་ལུས་རིན་པོ་ཆེའང་ཐོབ་སྟེ་ཡིན་པིན། ད་དེ་ཙོགས་སེ་ང་དང་ལུས་རྟེན་རིན་པོ་ཆེ་ཐོབ་སྟེ་ཡིན་པ་མ་ཚད་པའི་དེ་གཅིག་པོ་མ་འགྲིག་ག་དེ་ནི་ང་དང་རྐྱེན་དགེ་བའི་བཤེས་གཉེན་ཟེར་མཁན་པོ་མཇལ་འཕྲད་ཡོང་དགོས་ཤེས་མ་ཁག་ཆེན་མོ་ནང་ནས་ཆེན་མོ་ཡིན་པིན། འོ་དེ་ཙོགས་ཀྱི་རྐྱེན་དགེ་བའི་བཤེས་གཉེན་དེ་ནི་ག་ཟུག་ང་དང་ཡིན་མཚན་ཉིད་དང་ལྡན་པ་ཞིག་ཡང་ང་དང་མཇལ་འཕྲད་བྱུང་སྟེ་ཡིན་པིན། ཡིན་ན་ཡང་ང་དང་ད་རུང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་མཁན་པོ་མ་ནས་མ་ཐོབ་པ། ལུས་ཤེས་པོ་ཅིའི་དོན་དག་ལུས་ཏེ་ནོག་ཟེར་ན་མཉམ་པོ། འོ་ད་དེ་བོ་ཁྱེད་ན་དེ་ང་དང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཅེས་སི་ཕི་ཡ་གེགས་ཡ་མ་ན་བར་ཆད་ཅོ་མཁན་སྣ་ཁ་བཞི་ཡོད་དེ་ནོག་དེ་བས་བཞག་སེ་ད་ང་དང་མ་ཐོབ་པ་ཡིན་ནོག་ཟེར་ཏེ་གསུངས་ནོག་གསུངས་པ་སང་། ད་དེ་བར་ཆད་བཞི་བོ་ཅི་ནོག་ཞུ་ན་ཚེ་འདིའི་སྤྱོད་ཡུལ་ལ་ཆགས་པ་དང་གཅིག་སྲིད་པའི་བདེ་བ་ལ་ཆགས་པ་དང་གཉིས། ཞི་བའི་བདེ་བ་ལ་ཆགས་པ་དང་གསུམ། སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པ་དང་བཞི། འོ་ད་དེ་སྣ་ཁ་བཞི་ཡོད་མཁན་པའི་བཞག་སྟེ་ང་དང་རང་ཚང་མ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་མཁན་པོ་ད་རུང་ཡིན་ན་སྒྲུབ་མ་ཐུབ་པ་ཡིན་ནོག་གསུངས་པ་ཟེར་ཏེ། ད་དེ་ཙོགས་པའི་དེ་ནི་ང་དང་བར་ཆད་བཞི་བོ་མེད་མཁན་ག་ཟུག་བ་ཅོ་ཡིན་ཟེར་ན་མཉམ་པོ་དེ་མེད་མཁན་ཅོ་ཅེས་སི་ཕི་ཡ། ད་དགེ་བའི་བཤེས་གཉེན་ནི་དེ་ནི་ག་ཟུག་ང་དང་ལམ་སྟན་ན་མཛད་མཁན་པའི་ནང་ང་ནི་གདམས་ངག་ཡོད་དེ་ནོག་དེ་ནི་དེ་ཙོགས་པའི་གདམས་ངག་ཚང་མ་ང་དང་ཉམས་ལེན་ཅོ་དགོས་ས་ནོག་ད་དེ་ཙོགས་པའི་གདམས་ངག་པོའང་དེ་ནི་ང་དང་སྣ་ཁ་བཞི་ཡོད་དེ་ནོག་ཀའོ། དེ་ནི་མི་རྟག་སྒོམ་དང་འཁོར་བ་ཡི། ཉེས་དམིགས་ལས་འབྲས་བཅས་པ་དང་། བྱམས་དང་སྙིང་རྗེ་སྒོམ་པ་དང་། བྱང་ཆུབ་སེམས་ཀྱི་ཆོས་རྣམས་ཏེ། དེ་ལྟར་རྣམ་པ་བཞི་ཡིས་ནི། དེ་ཡི་གདམས་ངག་ཐམས་ཅད་བསྡུས། གསུངས་པས་དེ་ནི། ཡིན་ན་སོ་གི་ང་དང་བྱང་ཆུབ་སེམས་དཔའི་གདམས་ངག་མ་མང་པོ་ཡོང་སྲིད་ཅེས་སུ་ནོག་པ། དེ་ནང་ནས་ང་དང་ད་བདག་སེམས་ཡི་བར་ཆད་ཅོ་མཁན་སྣ་ཁ་བཞི་ཡོད་པ་སང་དེ་སྣ་ཁ་བཞི་ཡི་གཉེན་པོ་ལ་འོ་ད་དེ་ནི་གདམས་ངག་པོའང་སྣ་ཁ་བཞིའི་ཐོག་ག་བསྡུས་ཏེ་གསུངས་པ་མཛད་དེ་འདུག་ནོག་ད་དེ་ནང་ནས་ཅི་ནོག་ཞུ་ན་མཉམ་པོ་གོ་མ་ང་དང་ཚེ་འདིའི་སྤྱོད་ཡུལ་ལ་ཆགས་ཅེས་སི་གཉེན་པོ་ཞུ་ན། འོ་ཚེ་འདིའི་སྤྱོད་ཡུལ་ལ་མི་ཆགས་ཅེས་སི་ཕི་ཡ། འོ་ད་དེ་ནི་ང་དང་ད་མི་རྟག་པ་སྒོམ་ཅེས་སི་གདམས་ངག་པོ་སྟན་ན་མཛད་དེ་འདུག་ནོག་ད་སྲིད་པའི་བདེ་བ་ལ་ཆགས་ཅེས་སི་དེ་ནི་གཉེན་པོ་ཀ་བོ་ཁྱེད་དང་སྲིད་པའི་བདེ་བ་མི་ཆགས་ཅེས་སི་ཕི་ཡ། འོ་ད་དེ་ནི་ད་ག་ཟུག་ང་དང་འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་སྒོམ་པའི་གདམས་ངག་པོ་སྟན་ན་མཛད་དེ་ཡོད་དེ་ནོག་ཞི་བའི་བདེ་བ་ཆགས་སེ་ཡོད་དེ་ནོག་དེ་མི་ཆགས་ཅེས་སི་གཉེན་པོ་ཨ་ཁྱེད་དེ་ན་ཅི་ཡོད་དེ་ནོག་ཞུ་ན་དེ་ནི་ང་དང་བྱམས་དང་སྙིང་རྗེ་སྒོམ་མཁན་ནི་གདམས་ངག་སྟན་ན་མཛད་དེ་ཡོད་དེ་ནོག་སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་གཉེན་པོ་ཡང་ན་ཐབས་མི་ཤེས་པ་མ་ནི་མེན་པ་ཐབས་ཤེས་ཤེས་ཐབས་མཁས་པ་གྱུར་ཅེས་སི་ཕི་ཡ། ད་ཀ་གདམས་ངག་པོ་སྟན་ན་མཛད་དེ་ནོག་ཞུ་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སྒོམ་མཁན་ནི་གདམས་ངག་པོ་སྟན་ན་མཛད་དེ་ཡོད་དེ་ནོག་གསུངས་ས་བོ། ད་དེ་ཙོགས་པའི་གདམས་ངག་སྣ་ཁ་བཞི་སྟན་ན་མཛད་དེ་ཡོད་དེ་ནོག་ ད་དེ་བས་ན་ནི་མདང་ང་དང་ད་མི་རྟག་པ་སྒོམ་པའི་གདམས་ངག་དང་འབྲེལ་ཏེ་སྤྱི་ཡོངས་སུ་དེ་ནི་ག་ཟུག་ང་དང་སངས་རྒྱས་ཀྱིས་དེ་ནི་ག་ཟུག་ང་དང་ཏེའུ་གསུང་བ་མཛད་དེ་འདུག་དགེ་སློང་དག་འདུ་བྱེད་ཐམས་ཅད་ནི་མི་རྟག་པའོ་གསུངས་སོ། ད་བདེན་པས་ད་ཁྱེད་ཅག་རང་ཚང་མ་བསམ་བློ་གཏོང་དགའོ། ང་དང་ནོར་ལ་ཞེན་ཆགས་མ་ཤུགས་ཆེན་མོ་ཡོད་པ་སང་དེ་ནི་ཏེའུ་ཕན་ཆད་མན་བཅས་ཞུ་ན་དེ་ནི་ཨི་གཙོ་བོ་རྒྱུ་ནང་རྐྱེན་གཅིག་ནང་གཅིག་ག་བརྟེན་ཏེ་ཡོང་མཁན་ཚང་མ་དེ་ནི་ག་ཟུག་མི་རྟག་པའི་རང་བཞིན་ཅན་ཡིན་ནོ། འགྱུར་བྱ་ཆ་བྱད་ཅན་ནི་རང་བཞིན་ཅན་ཡིན་ནོ། ཁོའི་ནང་མ་ནི་བརྟན་པོ་ཞིག་མ་ནི་མེད་དེ་ནོ་ཟེར་ཏེ་ད་ཏེའུ་གསུང་བ་མཛད་དེ་འདུག་ཨ། ད་ཏེའང་ཁྱེད་དེ་ན་དེ་ནི་བསགས་པའི་ག་ཟུག་བ་ཡིན་ནོ་ཟེར་ན་མཉམ་པོ་བསགས་པའི་ཐ་མ་ནི་ཟད། ཙམ་ཞིག་ང་དང་ནོར་བསགས་སྒྲུབ་བཅོས་ཏེ་དེ་ན་ཁོ་ཐ་མ་ཟད་དེ་ཆ་ཅེས་ཡང་ན་མེད་མཁན་ཆ་ཅེས་དང་། ཡ་ཚར་རེ་ཆ་ཅེས་དང་། བླང་བའི་ཐ་མ་ནི་འགྱེལ་སོང་སྟེ་ཙམ་ཞིག་ང་དང་ད་ཁང་པ་ཐོག་ཚད་མང་པོ་ཅན་རྩིག་ག་འགྲོ། ཡ་དེ་ན་གཙོ་བོ་དེ་ནི་ང་དང་མགྲོན་ཁང་ཐོག་ཚད་མང་པོ་ཅན་རྩིག་ག་འགྲོ། དེ་མ་ཚད་པའི་ད་ང་དང་ཡོང་འབབ་ཅན་ནི་ད་ཅི་དང་ཅི་ཞིག་ང་དང་མ་ག་ཟུག་ང་དང་འཆར་གཞི་རིགས་ཏེ་དེ་ནི་ག་ཟུག་མ་ད་ག་ཟུག་ང་དང་ད་མཐོན་པོའི་ཚུལ་ལ་ང་དང་རྩིག་མཁན་ཅིག་ཅི་ཞིག་ཡོད་འགྲོ་དེ་ཚང་མ་ཁོ་འགྱེལ་ཆ་ཅེས་ཅན་ཅིག་ཡིན་ནོ་ས་ཐ་མ། ང་དང་སུ་དང་སུ་ཞིག་ན་མཉམ་པོ་ཕྲད་ད་འགྲོ། རང་ཡང་མཛའ་བོ་ངོ་ཤེས། དེ་ཙམ་མ་ཚད་པའི་དེ་ནི་རང་ཡང་དག་ས་ང་དང་ཞེན་ཆགས་ཡོང་ཆ་ཅན་ནི་དེ་ནི་ག་ཟུག་རང་ཡང་དེ་ནི་གཉེན་དྲུང་པོ། ཡ་དེ་ནི་ང་དང་རང་ཡང་ནང་ཡང་ནང་མི། འོ། དེ་ཚོ་སུ་དང་སུ་ཞིག་ཡིན་ནའང་ཐ་མ་ང་དང་འབྲལ་ཏེ་ཆ་དགོས་ཤེས་ཅན་ཡིན་ནོ། གསོན་པའི་ཐ་མ་ནི་འཆི་མོལ་ལ་མཛད་དེ་དེ་ནི་ག་ཟུག་ང་དང་དག་ས་གསོན་ཏེ་ཡོད་ཀྱག་པ་ཡིན་ནའང་ཞག་ཤིག་ན་ཞག་ཤིག་ང་དང་ག་ཟུག་དབུགས་པོ་དེ་ནི་ཤི་དགོས་ཤེས་ཅན་ཡིན་ན་སང་ཁྱེད་ལ་ནོ། སོང་པ་སང་ནི་ད་དེ་ནི་དག་ས། འོ་ད་དེ་ནས་ཆེད་དུ་བརྗོད་པའི་ཚོམས་ནང་ང་། བསགས་པ་ཀུན་གྱི་མཐའ་འཛད་ཅིང་། བླངས་པའི་མཐའ་ནི་འགྱེལ་བར་འགྱུར། འཕྲད་པའི་མཐའ་ནི་འབྲལ་བ་སྟེ། གསོན་པའི་མཐའ་མ་འཆི་བར་འགྱུར་ཟེར་ཏེ་འོ་ད་དེའུ་གསུང་བ་མཛད་དེ་ནོ། ད་དེའི་སྟེང་ནས་ད་ངོ་མ་ང་དང་ཡང་ནོར་ལ་ཞེན་ཆགས་ཤུགས་ཆེན་མོ་སླེབས་པ་རག་ངོ་མ་ང་དང་ཡང་ག་ཟུག་རང་ང་ཡོད་མཁན་ནི་ཅ་ལག་ཡིན་འགྲོ། ཐོབ་གོ་ས་ཡིན་འགྲོ། དེ་ནས་དེ་ན་གཙོ་བོ་ཁྱེད་དེ་ན་གཏམ་སྙན་གྲགས་ཡིན་འགྲོ། ད་དེ་འོ་ལ་མ་ནི་ང་དང་ཆགས་པ་ཤུགས་ཆེན་མོ་སླེབས་པ་ནོག་པ། འོ་དེ་སླེབས་ཏེ་ཡོད་མཁན་ནི་ད་དེ་ཆགས་པ་བོ་ཚང་མ་དག་ས་དག་ས་ང་དང་ཡིན་ན་འཚོ་བ་སྐྱེལ་ཡིན་ཡོད་དེ་ན་སྐབས་སེ་ན་ང་། དག་ས་ཨི་མི་ཚེ་བོ་ཕུད་དེ་ཡོད་དེ་ན་སྐབས་སེ་ན་ང་དང་མ་ཞེན་ཆགས་ཤུགས་ཆེན་མོ་ཡོང་ནོག་པ། འོ་དེ་ཞེན་ཆགས་ཡོང་མཁན་བོ་ད་མེད་མཁན་ཅོ་ཅེས་སི་ཕི་ཡ། དེའི་ཞེན་ཆགས་ཡོང་ཅེས་པོ་ཅི་ཕི་མེད་མཁན་ཅོ་ཟེར་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཅེས་སི་ཕི་ཡ་གེགས་ཅོ་མཁན་ནོ། ད་དེ་བོ་ལ་ད་ང་དང་མི་རྟག་པ་སྒོམ་པ་ཟེར་ཏེ་ངོ་མ་བོ་ད་ང་དང་ཡིད་ཡུལ་སྡོམ་མེད་ན་ད་ན་ནོག་ད་དེ་བོ་ལ་དབྱེ་བ་དང་ནི་སྒོམ་ཐབས་དང་། སྒོམ་པ་ཡི་ནི་ཕན་ཡོན་ཏེ། རྣམ་པ་གསུམ་པོ་དེ་དག་གིས། མི་རྟག་སྒོམ་པ་ཡོངས་སུ་བསྡུས་ཟེར་ཏེ་ད་མི་རྟག་པ་ཟེར་མཁན་པོ་ཚང་མ་ང་དང་མདོར་བསྡུས་ཏེ་ད་ན་ག་གསུམ་མའི་ནང་ང་སོང་ནོག་ག་ཟུག་ང་དང་སྒོ་མ་ད་མི་རྟག་པ་ལ་དབྱེ་བ། ཡ་མ་ན་མི་རྟག་པ་ལ་ན་ག་ཙམ་ཡོད་ཀྱག་ན་ག་ཕེས་ཏེ་ཁྱེར་ན་གཅིག་དེ་ནས་མི་རྟག་པ་ག་ཟུག་ག་ད་ང་དང་སྒོམ་དགོས་ཤེས་ཡིན་ཟེར་མཁན་ནི་ཐབས། ཐབས་ག་ཟུག་ཅིག་གི་ཐོག་ནས་སྒོམ་དགོས་ཤེས་ཡིན་མཁན་བསྟན་མཁན་ནང་གཉིས། ད་དེའི་ཁ་ནས་དེ་ནི་ང་དང་མི་རྟག་པ་ངོ་མ་སྒོམ་མ་མཛད་ཅེས་པོ་རང་། འོ་དེ་ནི་དེ་སྒོམ་པ་ལ་བརྟེན་ཏེ་ཕན་ཡོན་འོ་ད་དེ་ཙམ་ཞིག་ཡོང་ཅེས་ཟེར་མཁན་པོ་དེ་བོ་ན་ག་གསུམ་མའི་ཐོག་ནས་ད་ང་དང་ཡིད་མི་རྟག་པ་དེ་ནི་ང་དང་དོན་དག་པོ་ཚང་མ་དེ་བས་ན་བསྡུས་ཏེ་བསྟན་ན་ནོ་གསུངས་ནོ། ད་དེ་བས་ན་ནི་མགོ་མ་ང་དང་མི་རྟག་པའི་དབྱེ་བ་བོ་ཡིན་ནོ། དེ་ལ་དབྱེ་བ་ནི་གཉིས་ཏེ། ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་དང་། ནང་བཅུད་ཀྱི་སེམས་ཅན་མི་རྟག་པའོ། ད་སྤྱིར་བཏང་ནས་ད་ང་དང་ན་ག་གཉིས་སུ་ཕྱེ་དགོས་ས་ནོ། ཀ་བོ་ཁྱེད་དང་ཕྱི་སྣོད་ཀྱི་འཇིག་རྟེན་ཞུ་ན་ང་དང་དག་ས་སེམས་ནང་ལྡན་ཏེ་ཡོད་དེ་འགྲོ། འོ་ད་དེ་ཚང་མ་ང་དང་རྟེན་ས་ཅན་ནས་རྟེན་གཞི་ཅན་ནས་ནི་ཨི་ང་དང་ད་འཇིག་རྟེན་པོ་ཞུ་ནོ། ད་འཇིག་རྟེན་པོ་ང་དང་མི་ཡུལ་ལས་འཇིག་རྟེན་འདི་ན་ཁམས་གཅིག་པོ་མིན་པ། འཇིག་རྟེན་ནི་ཁམས་མ་མང་པོ་ཡོད་དེ་ནོ་ཨ། འོ་དེ་ཚོ་འཇིག་རྟེན་ནི་ཁམས་ག་ནས་ག་རུ་ང་དང་ཡིན་ན་གཅིག་པོ་དག་ས་འདོད་པ་ཁམས་ཕ་ནོག་པ། འདོད་ཁམས་ཡིན་ན་གཅིག་པོ་མིན་པ། དེ་ནི་གཟུགས་ཁམས། དེ་ནི་གཟུགས་ཁམས་གནས་རིས་17། གཟུགས་མེད་སྐྱེ་མཆེད་མུ་བཞི་ཟེར་ར་ཚོགས་ས་དེ་ང་དང་ཁམས་ཙམ་ཞིག་ཡོད་ནའང་དེ་རྟེན་གཞི་བྱས་ནས་འོ་ད་གནས་ཙམ་ཞིག་ཡོད་ནའང་དེ་ཚང་མ་ལ་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་ཞུ་ནོ། འོ་དེ་བོ་ཚང་མའང་མི་རྟག་པ་ཡིན་མཁན་གཅིག་དེ་ན་དེ་བོ་ལ་བརྟེན་མཁན་ནི་ནང་བཅུད་ཀྱི་སེམས་ཅན་ཞུ་ནོ། ད་དེ་བོ་ལ་ང་དང་བརྟེན་ཏེ་ཡོད་མཁན། དེ་བོ་ལ་བརྟེན་ཏེ་འདུག་སྟེ་ཡོད་མཁན། དེ་བོ་ལ་ང་དང་འབྲེལ་ལས་འདུག་སྟེ་ཡོད་མཁན། འོ་ད་དེ་བོ་ལ་དེ་ནང་སེམས་དང་ལྡན་ཏེ་ཡོད་མཁན་ནི་དེ་ནི་ག་ཟུག་དེ་ཚང་མའང་མི་རྟག་པ་ཡིན་ནོ་ཟེར་ཏེ་བསྟན་ཏེ་ཡོད་ཀྱང་གཉིས། ད་དེ་བས་ན་ནི་གོ་མ་ཕྱིའི་སྣོད་ཀྱི་འཇིག་རྟེན་མི་རྟག་པ་ལ་ཡང་གཉིས་ཏེ། རགས་པའི་མི་རྟག་པ་དང་ཕྲ་བའི་མི་རྟག་པའོ། ད་ཕྱིའི་འཇིག་རྟེན་མི་རྟག་པ་བོ་ལ་དེ་ནི་རགས་པའི་མི་རྟག་པ་ཞུ་ན་ག་ཟུག་ང་དང་རང་ལ་མོ་བཅོས་ཏེ་ཧ་གོ་བ་ཐུབ་ཅེས་ཅན་པོ་ལ་ཞུ་ནོ། ཕྲ་བའི་མི་རྟག་པ་ཞུ་ན་ང་དང་རང་ཧ་མ་ནས་གོ་མི་ཐུབ་ཅེས་ཅན། ང་དང་རྒྱུས་མ་ནས་མ་སོང་ཀ་ནས་ག་ཟུག་ང་དང་འགྱུར་བྱ་ཆ་ཅེས་ཅན་ནི་རིགས་ཤིག་ཡོང་ནོག་པ། དེ་ནི་དེ་བོ་ལ་ག་བོ་ང་དང་ཕྲ་བའི་མི་རྟག་པ་ཞུ་ནོ། ད་སོང་པ་ས་ནས་ད་དེ་སྟེང་ནས་ནང་བཅུད་ཀྱི་སེམས་ཅན་མི་རྟག་པ་ལ་ཡང་གཉིས་ཏེ། གཞན་མི་རྟག་པ་དང་རང་མི་རྟག་པའོ། ད་ནང་བཅུད་དེ་སེམས་ཅན་ཚང་མ་བསམ་བློ་བཏང་སེ་ཁྱེར་ན་དེ་ནི་ག་ཟུག་ང་དང་གཞན་མི་རྟག་པ་ཞུ་ན་སེམས་ཅན་གཞན་མ་ག་ཟུག་ཞིག་ཡིན་ནའང་སེམས་དང་ལྡན་མཁན་ཚང་མ་དེ་ནི་མི་རྟག་པའི་རང་བཞིན་ཅན་ཡིན་མཁན། འགྱུར་བྱ་ཆ་ཅེས་ཅན་ནི་རང་བཞིན་ཅན་ཡིན་མཁན། མེད་མཁན་ཆ་ཅེས་ཅན་ནི་རང་བཞིན་ཅན་ཡིན་མཁན་ཡིན་ནོ། ང་དང་དེ་ན་གཙོ་བོ་རང་རང་གཅིག་པུ་བསམ་བློ་བཏང་སེ་ཁྱེར་ན་ཡང་རང་མི་རྟག་པའི་རང་བཞིན་ཅན་ཡིན་ནོ་གསུངས་ས། ད་དེ་བོ་ལ་ནང་གཉིས་གསུངས་ཅི་དེ་དུ་བ་ནང་བཅུད་ཀྱི་སེམས་ཅན་མི་རྟག་པོ་ལ། ད་དེ་སྟེང་ནས་ད་འོ་དེ་བོ་ཚགས་པ་ད་ང་དང་མི་རྟག་པའི་དབྱེ་བ་བོ་ལྟ་ན་ཛ་ད་ནོ། སྣ་ཁ་ཙམ་མེད་ཀྱང་ཞུ་ན་སྣ་ཁ་གཉིས་ཡོད་དེ་ནོ། དེ་ནས་སྣ་ཁ་གཉིས་ཟེར་ན་ནི་ཕྱི་སྣོད་ཀྱི་འཇིག་རྟེན་པོ་ལ་སྣ་ཁ་གཉིས། ནང་བཅུད་ཀྱི་སེམས་ཅན་པོ་ལ་སྣ་ཁ་གཉིས་ཡོད་དེ་ནོ་གསུངས་པ་ཛ་དེ། འོ་ཡ། ད་དེ་སྟེང་ནས་ང་དང་དབྱེ་བ་ཞུ་མཁན་པོ་ཚར་ཏེ་ད་སྒོམ་ཐབས་ཞུ་མཁན་པོ་ནོ། ད་མི་རྟག་པ་སྒོམ་པའི་ཐབས་ལས། ད་ཅི་ནོག་ཟེར་ན་ཐབས་པ་ཀ་བོ་རགས་པའི་མི་རྟག་པ་དང་། དེ་ནི་ང་དང་ཕྲ་བའི་མི་རྟག་པ་ཟེར་ཏེ་སྣ་ཁ་གཉིས། ད་དེ་སྒོམ་བྱ་ཅན་པོ་ལ་ཧ་ལ་ལས་ད་ག་ཟུག་ཡིན་ནོག་ཞུ་ན། དེ་དག་སྒོམ་པའི་ཐབས་ལ་དང་པོ་ཕྱི་སྣོད་ཀྱི་རགས་པའི་མི་རྟག་པ་ནི། མ་གི་རླུང་གི་དཀྱིལ་འཁོར་ནས་ཡི་གེ་བསམ་གཏན་བཞི་པའི་བཞིའི་གནས་མན་ཆད་པོ་འདི་རྟག་པའི་རང་བཞིན་སྲ་མཁྲེགས་ཅན་དུ་གྱུར་པ་མེད་པ་མ་ཡིན་ཏེ། འོ་ད་ཅི་ནོག་ཞུ་ན། ད་ག་ཟུག་ང་དང་རགས་པའི་མི་རྟག་པ་གོ་མ་ང་དང་རྒྱུས་ཆ་ཅེས་ཅན་པོ། ག་འོ་ང་དང་ཕྱིའི་སྣོད་ཀྱི་འཇིག་རྟེན་ནི་ཐོག་བསམ་བློ་བཏང་སེ་ཁྱེར་ན་ཡང་ད་དེ་བའི་ཁ་ནས་རགས་པའི་མི་རྟག་པ་ཡོད་དེ་ནོ་བ་ཧ་གོ་ཐུབ་ཅེས་ཅན་པོ། དཔེར་ན་ག་ཟུག་གི་ནོག་ཟེར་ན་ད་གོ་མ་ང་དང་རླུང་གི་དཀྱིལ་འཁོར་ལ་བརྟེན་ཏེ་འཇིག་རྟེན་ཆགས་ཙ་ན་རླུང་གི་དཀྱིལ་འཁོར་ལ་བརྟེན། དེ་ནས་དེ་ཁ་ནས་ང་དང་ཆ་རྐྱེན་མང་པོ་འཛོམས་པ་ལ་བརྟེན་ཏེ་དེ་ནས་ཆུའི་དཀྱིལ་འཁོར་ཆགས་ས་དེ་ཁ་ནས་ད་ང་དང་འཇིག་རྟེན་པོ་ཁོ་རང་གྲུབ་པ་ནོ་བ། སོང་པ་ས་ན་ཨོ་དེ་གྲུབ་སྟེ་ཡོད་དེ་ད་འཇིག་རྟེན་ཡོག་རླུང་གི་དཀྱིལ་འཁོར་ནས་བཏང་ས་ད་འགོ་མ་འགོ་ཚུགས་སོང་སྟེ་དེ་ནས་སྒྲུབ་ཁ་ནས་བཏང་ས་དེ་ནས་འཇིག་རྟེན་པོ་ཆགས་ཏེ་ཆགས་ཏེ་ཡོང་ས་ད་ང་དང་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཚགས་པ་ད་ང་དང་ཡོད་དེ་ནོ་བ། ཨོ་དེ་ཚགས་པ་ཞུ་ནོ། ད་དེ་ཚགས་པ་འཇིག་རྟེན་པོ་ཆགས་ཏེ་ཡོད་མཁན་ནི་ཁོ་རའི་སྒྲོམ་གཞི་ཙོགས་པོ། ང་དང་མིའི་གཟུགས་པོ་དཔེ་བླངས་ན་མིའི་གཟུགས་པོའི་རྐང་པ་ནས་བཏང་ས་དེ་ནི་མགོའི་རྩེ་མོ་ཚགས་པ་ཞུ་ནོ། ད་ཨོ་དེ་ཚོ་འཇིག་རྟེན་པོ་ཁོ་རང་ཚང་མ་ཁྱེར་ཏེ་ན་ད་ཅི་ནོག་ཞུ་ན། རྟག་པའི་རང་བཞིན་ཅན་ཞུ་ས་དེ་ནི་མ་ནི་འགྱུར་བྱ་མ་ནི་ཆ་ཅེས་མེད་མཁན་ནི་ཁོ་རང་རང་བཞིན་ལ་གོ་མ་ནི་མ་ནི་ཁོ་རང་ཅི་མ་ནི་ཅི་ཡི་ཀ་བོ་ཁྱེར་ཏེ་ང་དང་འཇིག་རྟེན་ནི་ཁ་རྫས་མ་ནི་ཤུགས་ཆེན་མོ་རིགས་བ་མི་རིགས་ཟེར་ར་ཙོགས་སུ་ང་དང་བཏང་ན་ཡང་ཅང་གང་མ་ནི་དེ་བས་ན་གནོད་སྐྱེལ་མི་སླེབས་ཅེས་ཅན་ཅིག་དེ་ཟུག་མ་ནི་རྟག་པ་ཡིན་མཁན་བརྟན་པོ་ཡིན་མཁན་ཅིག་སྲ་མཁྲེགས་ཅན་ཅོ་དང་མང་སང་སྲན་ཏེ་ཡིན་མཁན་མང་སང་མ་ནི་ཁོ་རང་ཅི་མ་ནི་ཅི་ཅོ་ན་ཡང་ཁོས་ན་མ་ནི་ཁྱ་ཅིག་མ་ནི་སླེབས་ཅེས་མེད་མཁན་ཅིག་དེ་ཟུག་ཞིག་ཡིན་ནོ་ཟེར་ན་དེ་ཟུག་ཞིག་མ་ནི་མ་ནོ། ཅི་ཡ་ཟེར་ན། མགོ་མ་ཁོ་རང་ཆགས་ཙ་ན་ཁོ་རང་ཁོ། འོ་ད་དེ་ཟུག་ཞིག་གི་གནས་སྟངས་ཅིག་གི་ཁ་ནས་ཆགས་སོང་ནོ་ཀའོ། རང་ག་ནས་བསམ་གཏན་དང་པོ་མན་ཆད་མེ་ཡིན་ཅིག་བར་བར་རི་ག་ང་དང་བསམ་གཏན་དང་པོ་ནས་ཐུར་ལ་དེ་ནས་ཡོད་མཁན་ཚང་མ་ཁྱེར་ཏེ་ན་མེ་མ་ནས་ཤུགས་ཆེན་མོ་ན་མཉམ་པོ་ཀའོ་གནོད་སྐྱེལ་ཡོངས་ཏེ་མེད་མཁན་སོང་ཐམས་ཅད་ཅན་ཡོང་ང་ནོ། རང་ག་ནས་བསམ་གཏན་གཉིས་པ་མན་ཆད་ཆུ་ཡིན་ཅིག་བསམ་གཏན་གཉིས་པ་ནས་ཐུར་ལ་དེ་ནས་ཚང་མ་ཁྱེར་ཏེ་ན་ཆུ་ཡི་གནོད་སྐྱེལ་ཆེན་མོ་སླེབས་ཏེ་དེ་བའི་ཁ་ནས་ཞིག་སྟེ་མེད་མཁན་སོང་ཐམས་ཅད་ཅན་ཡོང་ང་ནོ། རང་ག་ནས་བསམ་གཏན་གསུམ་པ་མན་ཆད་རླུང་གིས་འཇིག་ཟེར། བསམ་གཏན་གསུམ་པ་ནས་ཐུར་ལ་བར་རི་ག་ནི་འོ་ད་དེ་ནས་ང་དང་རླུང་གི་འཇིག་པ་ན་མཉམ་པོ་འབྲེལ་ཏེ་མེད་མཁན་སོང་ཐམས་ཅད་ཅན་ཡོང་ང་ནོ། ད་དེ་བའི་ནང་ནས་ཡང་མེ་ཡིས་ཞིག་པའི་དུས་སུ་ཐལ་བ་ཙམ་ཡང་མི་ལུས་ཏེ། དཔེར་ན་མར་ཚིག་པ་བཞིན་ནོ་ཟེར་ཏེ་གསུངས་པ་མཛད་དེ་འདུག་བསམ་གཏན་དང་པོ་ནས་ཐུར་ལ་ག་ཟུག་ང་དང་མེ་ཡི་འཇིག་པ་ཤུགས་ཆེན་མོ་ཡོངས་ཏེ་ད་དེ་བོ་ཡོང་མཁན་པའང་ཐུར་ནས་ལྟ་ན་ནོ་གསུངས་པ། དེ་ཚོ་འཇིག་པ་ཆེན་མོ་ཡོངས་ཏེ་མེ་ཡི་དེ་ནི་ང་དང་གནོད་སྐྱེལ་ལས་ཐོག་ནས་ཁའོ་ཞིག་སྟེ་ཆ་མཁན་པོ་ནི་དེ་ནི་དེ་ཟུག་ཞིག་ཡོང་ང་ནོ། དེ་ནི་དེ་ལྟ་ནི་མ་ནི་ཐལ་བ་ཙམ་ཞིག་ང་དང་རྡུལ་ཐལ་བ་ཡིན། ད་ང་དང་མ་འཇིག་རྟེན་པོ་ཁ་མ་ཆེན་མོ་ནོག་པ། ཡིན་ནའང་རྡུལ་ཐལ་བ་ཙམ་ཞིག་ཉུང་ངུན་ཅིག་ཆུང་ངུན་ཅིག་ཡང་དེ་ནི་མ་ནི་ལུས་ཏེ་མེད་པ། དཔེར་ན་དེ་ནི་མར་ཚིག་པ་ནང་བཞིན་ཡིན་ནོ་ཟེར་ཏེ་གསུངས་པ་མཛད་དེ་འདུག་མར་ཚིག་ན་མཉམ་པོ་མར་ཚིག་སྟེ་དེ་ན་མ་ལ་ཅི་ཡང་གང་མེད་མཁན་སོང་སྟེ་མ་ནི་ཡོད་མཁན་མ་ནི་ཉུང་ངུན་ཅིག་ཡང་དེ་ནི་མར་ལུས་ཏེ་ཡོང་བ་མ་ནོག་པ། མར་འོ་དེ་ཚོ་དེ་ནི་ང་དང་མ་ལུས་མཁན་ནི་མར་ཅིག་ལུས་ཏེ་མེད་མཁན་ཚོ་ག་འཇིག་རྟེན་པོ་ཁོ་རང་ཅི་ཡང་གང་མེད་མཁན་སོང་བཏང་ནོ་ཞུ་ནོ། ད་བསམ་གཏན་དང་པོ་ནས་ཐུར་ལ། ཆུ་ཡིས་བཤིག་པའི་དུས་སུ་ད་ཆུ་ཡིས་བཤིག་པའི་ཁྱེར་རེ་དུས་སུ་སྐབས་ནང་བསམ་གཏན་གཉིས་པ་ནས་ཡོད་ག་དེ་ནི་ག་ཟུག་སྙིགས་མ་ཙམ་ཡང་མི་ལུས་ཏེ། དཔེར་ན་ལན་ཚྭ་ཆུ་ལ་ཐིམ་པ་བཞིན་ནོ་ཞུ་རུ་བ། ད་ག་ཟུག་ང་དང་ཆུ་ཡིས་བཤིག་པའི་གནས་སྐབས་སེ་ནང་ང་ད་ཆུ་ཡི་ཁུ་བ། ཡང་ན་ཆུ་ཡི་དེ་ནི་ང་དང་ལྷག་མ། འོ་དེ་ཙམ་བྱུང་ནོ་ད་སྙིགས་མ་བྱུང་ན་དེ་ཙམ་ཅང་མ་ནས་མ་ལུས་ས། ཀའོ་དཔེར་ན་ང་དང་ལན་ཚྭ་ཆུ་ཡ་ཐིམ་མཁན་ཙོགས་ཡིན་ནོ་བྱུང་ནོ། ད་ལན་ཚྭ་ཆུ་ཡིན་ན་བཀོད་ཆ་ན་དེ་ནི་ལན་ཚྭ་བ་ཡིན་ནོ་ཆུ་ཡིན་ནོ་ཟེར་དེ་དམིགས་བསལ་ཡོང་བ་མ་ནོ་བ། འོ་དེ་ཙོགས་བ་ཅི་ཡང་གང་མེད་མཁན་ཅིག་ཁོ་རང་མ་ནས་ཤེས་ཤེས་མ་ནས་མེད་མཁན་ཅིག་མ་ནས་དེ་ཟུག་ཅིག་འགྱུར་ར་ནོ་བཞིན་ནོ། ད་བསམ་གཏན་གསུམ་པ། རླུང་གིས་བཤིག་པའི་དུས་སུ་ལྷག་མ་ཙམ་ཡང་མི་ལུས་ཏེ། དཔེར་ན་ཐལ་བ་རླུང་གིས་ཁྱེར་བ་བཞིན་ནོ་ཟེར་ཏེ་གསུངས་པ་མཛད་དེ་འདུག་བ། བསམ་གཏན་གསུམ་པ་ནས་ཐུར་ལ་ང་དང་རླུང་གི་འཇིག་པ་ནང་འབྲེལ་ཏེ་མེད་མཁན་ཆ་ན་མཉམ་པོ། འོ་ད་དེ་ནི་ང་དང་ལྷག་མ་ཉུང་ཅིག་ཡང་ལུས་ཏེ་ཟེར་མཁན་ཅིག་བསྟན་རྒྱུ་མ་ནས་མེད་པ། དཔེར་ན་ང་དང་ཐལ་བ་རླུང་གིས་ཁྱེར་མཁན་ཙོགས་ཟེར་ནོ། ཐལ་བ་རླུང་གིས་ཁྱེར་ན་མཉམ་པོ་དེ་ནི་ཁོ་ཅི་ཡང་གང་ལུས་ཅན་མེད་མཁན་ཁོའི་མེད་མཁན་ཆོས་སེ་མ་ནས་ལི་པུ་ཁོ་རང་བསྡུས་ཏེ་ཁྱེར་བཏང་ནོ། འོ་ན་ཙོགས་མེད་མཁན་ཆ་ནོ་གསུངས་ནོ། དེ་ལྟར་ཡང་། ད་དེ་གཙོ་བོ་དེ་ནི་ང་དང་། བསམ་གཏན་དང་པོ་གཉིས་པ་གསུམ་པ་ཚགས་པ་མེ། ཆུ། རླུང་གསུམ་ཀའི་འཇིགས་པ་ཡོང་མཁན་པོའང་ཀའོ། དེ་ནི་ང་དང་སློབ་དཔོན་དབྱིག་གཉེན་མངོན་པར་མཛོད་དེ་ནང་ཅི་གསུང་བ་མཛད་དོ་ཀྱང་ཞུ་ན། མེ་ཡི་མདུན་ནོ་ཆུ་ཡིས་འཇིག་དེ་ལྟར་ཆུ་མདུན་ཐལ་ནས་ཀྱང་། མེ་ཡི་མདུན་ནོ་དེ་དག་ནི། དེ་ན་ནི་མཇུག་ཏུ་རླུང་གིས་འཇིག་པ་ཡིན་ཟེར་ཏེ་གསུངས་སོ། ཞེས་གསུངས་སོ། ད་ཅི་ཡིན་ཀྱང་ཞུ་ན། ད་དེ་གཙོ་བོ་འཇིག་མཁན་པོའང་ཁྱེད་ལྟ་ན་མགོ་མ་དེ་ནས་མེ་ཡི་ཐམ་པ་མ་ནས་འཇིག་པའི་གནས་སྐབས་ན་ད་དེ་མེ་བའང་དེར་ང་དང་ཡི་མེ་ཙོགས་ཤིག་མ་ནས་མིན་ཀྱང་ཀའོ་མ་ཧ་ལས་ཤེས་ཟེར། དེ་ནས་ང་དང་ཡི་དག་ས་ཡི་མེ་བས་སང་དེ་ནས་ཚ་བ་ཆེ་ཤོས་པོ་མེ་ཚང་མའི་སང་ཆེ་ཤོས་པོ་ཙན་དན་ནི་མེ་ཡིན་ནོ། ཙན་དན་ནི་མེ་ཡི་ཚ་བ་ཆེ་ཤོས་སུ་དེ་ནས་ང་དང་ཉི་མ་པ་བདུན་འགྱུར་རེ་དེ་ནས་ཚ་བ་ཆེན་པོ་ཆེ་ནས་ཉི་མ། དེ་གཙོ་བོའི་མེ་ཡོངས་ཏེ། ད་མེ་ཡི་མདུན་ནི་དེ་ནི་ང་དང་ཆུ་ཡིས་འཇིག་ཟེར་ར་ན་མཉམ་པོ་མེ་ཡི་དེ་ནི་འཇིག་པ་བདུན་ཡོང་ནོག་ཞུ་ནོ་གོ་མ། ཐེངས་མ་བདུན། ཐེངས་མ་བདུན་མེ་ཡི་འཇིག་པ་ཡོང་ཚར་བའི་སྟེང་ནས་དེ་ཡི་མཇུག་ཏུ་ཆུ་ཡི་འཇིག་པ་གཅིག་ཡོང་ནོག་ད་ཡང་དེ་ནི་ད་རིང་ངན་ལ་རྫོགས་པ་མེ་ཡི་འཇིག་པ་བདུན་ཡང་རིམ་པས་བྱོས་ཏེ་ཡོང་པ་སང་དེ་བདུན་བདུན་ནི་ཐ་མ་དེ་ནི་ཆུ་ཡི་འཇིག་པ་རེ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 ་ཡོང་ནོག་ཞུ་ནོ། ད་དེ་ཙོགས་ཀྱི་ཆུ་འཇིག་པ་རེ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 ་ནི་བཏང་སྟེ་ད་མེ་ཡི་མདུན་ནི་དེ་ནི་ཡང་ཆུ་འཇིག་མེ་ཡི་མདུན་ནི་དེ་ནི་ཡང་ཆུ་འཇིག་དེ་ཟུག་གི་ང་དང་ཆུ་ཡི་འཇིག་པ་བདུན་སོང་ཚར་བའི་སྟེང་ནས་དེ་ནས་ཡང་མེ་ཡི་འཇིག་པ་བདུན་གྱི་བྱུང་ད་དེ་ནི་ང་དང་དེའི་དུས་པའི་ཁ་ད་མཇུག་ཏུ་རླུང་གི་འཇིག་པ་ཅིག་ཤུགས་ཆེན་མོ་ཞིག་ཡོང་ནོ་ཞུ་ནོ། མེ་ཡི་མདུན་ནོ་དེ་ན་ནི་རླུང་མཇུག་ཏུ་རླུང་གི་འཇིག་པ་ཡིན། ད་རླུང་གི་འཇིག་པ་ཤུགས་ཆེན་མོ་ཡོང་སྟེ་ད་དེ་རེ་ཟེར་ར་ཙོགས་ཁ་ད་ང་དང་ཡི་འཇིག་རྟེན་པོ་ཁོ་རང་ཀའོ་དེ་ནི་མ་ནས་ད་བསམ་གཏན་དང་པོ་གཉིས་པ། དེ་ནི་བསམ་གཏན་གསུམ་པ་དེ་ཚང་མ་ཁྱེད་ལྟ་ན་ད་མ་ནས་མ་ཡུན་རིང་མོ་ཞིག་གི་ནང་ཁོ་ཡོད་ཀྱག་པ། ད་དེ་ཚང་མ་རིམ་པ་བཅོས་སེ་དེ་ནི་མ་ནས་ལུས་ཤེས་མ་ནས་ཅང་གང་མེད་མཁན་ཅིག་ག་འགྱུར་ར་ནོ་ཟེར་ཏེ་གསུངས་ནོ་ད། སོང་པ་སང་འོ་དེ་ཙོགས་ད་ང་དང་འཇིག་རྟེན་པོ་ཁོ་རང་གང་པོ་མེད་མཁན་སོང་སྟངས་ཅི་ཅན་ཡོང་བ་ནོ། ཞེས་གསུངས་སོ། བསམ་གཏན་བཞི་པའི་གནས་ནི་མེ་ཆུ་རླུང་གསུམ་གྱིས་མི་འཇིག་སྟེ། རང་གི་སེམས་ཅན་ཤི་འཕོ་བ་དང་རང་འཇིག་པ་ཡིན་ནོ། དེ་ལྟར་ཡང་མི་རྟག་དེ་ཡི་གཞལ་མེད་ཁང་། སེམས་ཅན་བཅས་ཏེ་འབྱུང་འཇིག་ཕྱིར། ཞེས་གསུངས་སོ། ད་ང་དང་ཡིན་ད་རིང་ངན་ལ་ཁའོ། བསམ་གཏན་དང་པོ་གཉིས་པ་གསུམ་པ་ཚང་མ་མེ་ཆུ་རླུང་གསུམ་མི་འཇིགས་པ་ནང་འབྲེལ་ཏེ་མེད་མཁན་ཆ་རུག་པ་ཡིན་ན། བསམ་གཏན་བཞི་པའོ་མེ་ཆུ་རླུང་ཚང་ཀའི་དེ་ནི་ཁའོ་འཇིགས་སྣང་ཡོང་ང་མེད་ཀྱག་ཡིན་ན་ཡང་ཁོ་འཇིགས་སྣང་མ་ནས་མི་ཡོང་ཆ་ཞིག་ནོ་ཟེར་ན་དེ་ཟུག་མ་ནས་མེད་ནོ། ཁོ་རང་དེ་ནི་ག་ཟུག་ང་དང་ཚེ་འཕོ་བའི་གནས་སྐབས་སུ་ན་སྐྱེ་བ་གཞན་མ་ཞིག་ག་དེ་ནི་ང་དང་སྐྱེ་དགོས་ཆེད་དུས་ཁེལ་ལ་ན་མཉམ་པོ་དེ་ན་མ་ལ་དེ་ནི་ཁའོ་ཁྱེད་ད་ན་བསམ་གཏན་བཞི་པའི་གཞལ་མེད་ཁང་ཁའོ་འདུག་སའི་གནས་པོ་ཁོ་རང་ཚང་མའང་མེད་མཁན་སོང་སྟངས་ཅི་ཅན་ནི་ནོ། ཁོ་རང་ཁོ་རང་དང་ཁའོ་འཇིག་ཆ་ཆ་ཅན་གྱི་ནོག་སོང་པ་སང་ད་ང་དང་བསམ་གཏན་དང་པོ་ནས་བཏང་ས་བསམ་གཏན་བཞི་པ་ཚགས་པ་ཚང་མ་དེ་ནི་མ་ནི་རླུང་གི་དཀྱིལ་འཁོར་ནས་བཏང་ཚང་མ་མེད་མཁན་ཆ་ཆ་ཅན་ནི་ནང་ནས་ཡང་འོ་ད་མགོ་མ་ང་དང་ཡིན་ད་ཕྱི་སྣོད་ཀྱི་འཇིག་རྟེན་དེ་འོ་ཚང་མ་མེད་མཁན་སོང་སྟངས་ཅི་ཅན་པོ་ཞུས་ཏེ་ནོག་གསུངས་སོ། དེ་ཡང་ད་རེས་འཇིག་རྟེན་གྱི་ཁམས་འདི་མེ་ཡིས་འཇིག་པ། འཇིག་པར་མངོན་ཏེ་དཔལ་བྱིན་གྱིས་ཞུས་པའི་མདོ་ལས། མེ་ཡིས་འཇིག་ཆ་ཅན་ནི་དེ་ནི་ང་དང་མངོན་ཆ་ཅན་ནི་དང་ཁའོ་དཔལ་བྱིན་ནི་མདོ་ཡི་ནང་ང་བསྐལ་པ་གཅིག་ལོན་ནས་ནི་འཇིག་རྟེན་འདིར་ནམ་མཁའི་རང་བཞིན་ནམ་མཁར་འགྱུར་བ་འོང་། བླུན་པོ་དག་ཀྱང་འཇིག་ཅིང་རྣམ་པར་ཚིག་ཅེས་གསུངས་སོ། ད་ང་དང་ཡང་ཅི་ནོག་ཞུ་ན། དག་ས་ང་དང་བསྐལ་པ་དེ་ནི་ང་དང་ཙམ་ཞིག་ཡོད་ན་ད་བསྐལ་པ་འཇིག་པའི་བསྐལ་པ་དེ་ཟུག་གི་གནས་སྐབས་ཟེར་ན་དེ་ནི་ཀ་བོ་ང་དང་ཧ་གོ་ཅེས་ཅན་ཡོད་དེ་ནོ། ནམ་མཁའི་རང་བཞིན། ད་ང་དང་ཚང་མར་སྟོང་པ་སོང་སྟེ་མེད་མཁན་འགྱུར་ཆ་ཅེས་ཅན་ནི་དེ་ནི་རིའི་རྒྱལ་པོ་རི་རབ་ཟེར་མཁན་ཙོགས་ཀུན་ནང་དེ་ནི་ང་དང་འཇིགས་སྣང་མ་ཤུགས་ཆེན་མོ་འོ་ན་མཉམ་པོ་དེ་ཟུག་ཅན་ནི་ཡོང་ང་ནོ་ཟེར་ཏེ་ད་དེ་བོ་སོང་ཟེར་ཏེ་འཇི་དོ། སོང་པ་ས་ནས་ད་དབྱེ་བའི་ནང་ང་དང་མ་ནས་དེ་ཟུག་ཞིག་ཡོད་ཀྱག་ཟེར་ཏེ་མཐོང་རྒྱུ་མེད་མཁན་གཅིག་པོ་མིན་པ་ང་དང་རང་ཡང་བསམ་བློ་བཏང་ཚེ་ཁྱེད་ན་འཇིག་རྟེན་ཁོ་རའི་ནང་དེ་ནང་ནའང་མི་ཡུལ་འཇིག་རྟེན་ནི་ནང་དེ་ནང་ནའང་འཛམ་བུ་གླིང་གི་ནང་དེ་ནང་ནའང་རང་འདུག་ས་ཡོད་མཁན་ནི་ས་ན་ས་ན་མིག་གིས་མཐོང་རྒྱུ་ཡོད་མཁན་རྣམ་ཅོག་གིས་ཚོར་རྒྱུ་ཡོད་མཁན་ནང་དེ་རིང་གནས་ཚུལ་མ་མང་པོ་ཡོང་ནོ། འཇིག་རྟེན་ནི་ཁམས་ན་གནོད་སྐྱེལ་མ་ཤུགས་ཆེན་མོ་ཡོང་མཁན། འོ་དེ་ཚང་མ་དེ་ནི་ང་དང་རང་བྱུང་གི་ཁོར་ཡུག་ཚང་མའི་ཁ་དེ་ནི་ག་ཟུག་ང་དང་ཁོར་ཡུག་སྲུང་སྐྱོབ་མ་ནི་རྒྱལ་ལ་མ་སོང་མཁན་བེ་བྱས་ཏེ་རང་བྱུང་གི་འཇིག་རྟེན་ནི་ཁམས་མ་གནོད་སྐྱོན་ཤུགས་ཆེན་མོ་སླེབས་མཁན་པོ་རང་བཞིན་ནི་ཁོ་རང་ང་དང་ཡོང་ནོ་བ། དཔེར་ན་ང་དང་ཁོར་ཡུག་སྲུང་སྐྱོབ་རྒྱལ་ལ་མ་སོང་མཁན་བེ་བྱས་ཏེ་འཇིག་རྟེན་ནི་ན་ཚ་དྲོད་ཤུགས་ཆེན་མོ་སླེབས་མཁན་དང་། ཁོར་ཡུག་གི་ཤུགས་རྐྱེན་ཅི་ཆོག་ཀའོ་ང་དང་སྲུང་སྐྱོབ་རྒྱལ་ལ་མ་སོང་མཁན་བེ་བྱས་ཏེ་འཇིག་རྟེན་ནི་ན་དེ་ནི་ང་དང་དུས་མེད་ལ་ཆར་པ་བབས་ཅེས་ཆར་པ་ཤུགས་ཆེན་མོ་བབས་སེ་ཆར་པའི་ཤེད་ལས་ཁྱེར་ཅེས། ཆར་ཆུ་ཤུགས་ཆེན་མོ་ཡོང་མཁན། དེ་ན་གཙོ་བོ་དེ་ནི་ང་དང་འཇིག་རྟེན་ནི་ཁམས་མ་ནི་ཀའོ་ཚང་མ་རྒྱལ་ལ་ཞིག་སོང་སེ་མེད་པ་སང་ཁམས་པོ་ཁྱེད་ལྟར་ཆ་སྙོམས་པོ་ཞིག་སོང་སེ་མེད་མཁན་བེ་བྱས་སེ་དེ་ནི་ང་དང་མ་ནི་ཧུན་མེད་ལ་ང་དང་ས་ཡོམ་ཤུགས་ཆེན་མོ་ཡོང་སེ་དེ་ནི་ང་དང་འཇིག་རྟེན་ཚང་མ་མ་ནི་མེད་མཁན་ཞིག་སྟེ་ཆ་ཞིག་ཡོང་འདུག་བ། འོ་དེ་ཚང་མ་དང་ང་དང་རང་ཡི་མིག་གིས་མངོན་སུམ་མ་མཐོང་རྒྱུ་ཡོད་མཁན་རྣམ་ཅོག་གིས་ཚོར་རྒྱུ་ཡོད་མཁན་ལག་པས་ཐུག་རྒྱུ་ཡོད་མཁན་གྱུར་ཏེ་དང་སོང་པ་སང་འཇིག་རྟེན་ནི་ཁམས་པོ་ཁོ་རང་ཡང་ད། རྟག་པར་བརྟན་པོ་ཞིག་ཅང་གང་མི་རུང་བ་བསམ་སྟེ་ད་དེ་བོ་ད་ང་དང་ཐུགས་བསམ་ས་ལ་ཉན་ཅེས་ཅན་ཡོང་ཀྱག་འོ་དེ་བོ་སོང་པ་ད་རགས་པའི་མི་རྟག་པ་ཞུ་ནོ་དེ་བོ་ལ། ད་ཕྲ་བའི་མི་རྟག་པ། གཉིས་པ་ཕྲ་བའི་མི་རྟག་པ་ནི་དུས་བཞི་འགྱུར་བའི་མི་རྟག་པ་དང་ཉི་ཟླ་ཤར་ནུབ་ཀྱི་མི་རྟག་པ་དང་སྐད་ཅིག་མའི་མི་རྟག་པའོ་ཟེར་ན་ག་གསུམ་ཡོད་ཀྱག་ཞུ་ནོ། ད་དུས་བཞིའི་ཐོག་ནས་འགྱུར་བྱ་ཡོང་མཁན་པོ། ད་དེ་བས་ན་ནི་དང་པོ་ནམ་ཟླ་དཔྱིད་འབྱུང་བའི་སྟོབས་ཀྱིས་སྣོད་ཀྱི་འཇིག་རྟེན་འདི་ས་གཞི་ཡང་སྦོམ་པོ་ཁ་དོག་ཀྱང་དམར་པོ་ས་ཞིང་། རྔ་སྔོན་ཡང་ལོ་འདབ་ཁ་སྦུབས་ཏེ། དེ་ཡང་མི་རྟག་པར་འགྱུར་བའི་དུས་ཤིག་འོང་ངོ་ཟེར་ཏེ་གསུངས་པ་མཛད་དེ་འདུག་ད་དཔེར་ན་དེ་བོ་ཡིན་ནོ་ཀའོ་ང་དང་དུས་བཞིའི་ནང་ནམ་ཟླ་དཔྱིད་ཤར་བའི་གནས་སྐབས་སུ་ནའང་ད་ག་ཟུག་ང་དང་ས་གཞི་ཡང་ད་ནི་སྦོམ་པོ་འགྱུར་ར་ནོ། ས་ཕི་ཞིག་ས་གཞི་ཚང་མ་ད་སྦོམ་པོ་སོང་ད་ད་ནི་ས་འགྲིག་ཙམ་སྦོམ་པོ་སོང་ད་རང་ཧེ་ཟེར་ཏེ་ཞུ་བ་མེད། ད་ས་ཡིན་ན་ཁོ་དྲོད་སླེབས་ཏེ། དེ་ན་གཙོ་བོ་ཁ་མདོག་ཡང་དམར་མོ་དམར་པོ་ཟེར་ཏེ་ད་སྔན་མ་ན་མ་ནི་དགུན་ནི་དཀྱིལ་ལ་ས་ཐིང་ངེ་ཡིན་ནོག་པ། དེ་ནི་ཁ་མདོག་མང་ས་ཚང་མ་ས་ཕི་ཞིག་མདོག་གི་སླེབས་སེ་མཁན་ཙོགས་ཤིག་ཡོང་ནོག་དམར་མདོག་ཡོད་མཁན། དེ་ནི་རྩྭ་ཤིང་རྔ་སྔོན་ཡང་ལོ་འདབ་ད་རྩྭ་ཤིང་སྔན་མ་ཡོད་མཁན་ནི་དེ་ནི་རྩྭ་ཤིང་ཚང་མ་སྔན་མ་ན་ཁོ་ཅང་གང་མ་ན་མེད་མཁན་ད་དེ་ཟུག་ང་དང་མདོག་མེད་མཁན་དེ་ཟུག་གྱུར་ཏེ་དང་བ་ད་དེ་ཚང་མ་ཁྱེད་དང་རྩྭ་ཕི་ཤིང་མདོག་ཡོད་མཁན་ནང་དེ་ནི་ག་ཟུག་ང་དང་ད་རྩྭ་ཤིང་ཚང་མ་ཁ་སྦུབས་ཏེ་ཡོད་མཁན་ཚང་མ་དེ་ནི་ཁ་རྩྭ་ཕི་ཤིག་ད་ཁ་སྦུབས་ཏེ་ཟེར་ན་མཉམ་པོ་ཁ་མ་ནི་ཁ་ཕེ་ཀི་ཕེ་ཀི་ཙོགས་ཤིག་ད་འགྱུར་ར་ནོག་ཞུ་ནོག་མེ་ཏོག་ཚང་མ་ཁ་ཕེ་ཀི་ཕེ་ཀི་ཙོགས། འོ་དེ་ཙོགས། ད་དེ་བོ་ན་ཅི་ནོག་ཟེར་ན་མི་རྟག་པ་ཡིན་མཁན་ནི་དུས་ཤིག་ཡོང་ཟེར་ནོག་གཅིག་ད་ནམ་ཟླ་དབྱར་འབྱུང་བའི་སྟོབས་ཀྱིས་ས་གཞི་ཡང་རློན་པ། ཁ་མདོག་ཀྱང་སྔོན་པོ། རྩྭ་ཤིང་ཡང་རྔ་སྔོན་ཡང་ལོ་འདབ་རྒྱས་ཏེ། དེ་ཡང་མི་རྟག་པར་འགྱུར་བའི་དུས་ཤིག་འོང་། ད་ནམ་ཟླ་དེ་ནི་ག་ཟུག་ང་དང་དབྱར་ཤར་བའི་གནས་སྐབས་སུ་ནའང་ད་ཅི་ནོག་ཟེར་ན་ས་གཞི་ཚང་མ་རློན་པ་འགྱུར་ར་ནོག་ད་ཁ་ཚང་མ་ས་གཞི་དེ་རིང་ང་དང་འགྲིག་ཙམ་ད་སྦོམ་པོ་སོང་སྟེ་ད་རློན་པ་འགྱུར་ར་ནོག་ཁ་མདོག་ཚང་མ་དེ་རིང་སྔོན་པོ་ཡིན་ནོག་ད་རེས་ཙོགས་མ་ནི་མིན་པ་ད་ཁ་མདོག་སྔོན་པོ་སོང་། རྩྭ་ཤིང་རྔ་སྔོན་ཡང་ལོ་འདབ་རྒྱས་ཏེ་ད་དེ་རིང་ལོ་ཁ་རྩྭ་ཕི་ཞིག་ང་དང་ཁ་ཆེ་གི་ཆེ་གི་ཡོང་ད་ད་ཁ་རྒྱས་ཏེ་མ་ནི་ལོ་འདབ་ཞལ་འདབ་ཚང་མ་རྒྱས་ཏེ་ཡོང་ནོག་འོ་དེ་ཡང་དེ་ནི་མི་རྟག་པ་ཡིན་མཁན་ནི་དུས་ཤིག་ཡོང་སྟེ་ནོག་ཧེ་གསུངས་ནོག་ཡང་ནམ་ཟླ་སྟོན་འབྱུང་བའི་སྟོབས་ཀྱིས་ས་གཞི་ཡང་མཁྲང་པ། ཁ་མདོག་ཀྱང་སེར་པོ། རྩྭ་ཤིང་ཡང་རྔ་སྔོན་ཡང་འབྲས་བུ་ཡང་སྨིན་ཏེ་དེ་ཡང་མི་རྟག་པར་འགྱུར་བའི་དུས་ཤིག་འོང་ཟེར། ད་ནམ་ཟླ་སྟོན་འབྱུང་བའི་གནས་སྐབས་སུ་ན་ས་གཞི་ཚང་མའང་མ་ནི་གྱོང་པོ་ཞུ་ནོག་ད་ཁ་མདོག་ཀྱང་སེར་པོ། ད་རེས་སྔ་ནས་སང་ད་གྱོང་པོ་སོང་སོང་མཁན་ཁ་མདོག་སེར་པོ་སོང་སོང་མཁན་རྩྭ་ཤིང་རྔ་སྔོན་ཚང་མ་འབྲས་བུ་སྨིན་ཏེ། འབྲས་བུ་སྨིན་ཏེ་དེ་ནི་ཀ་བོ་ཁྱེད་དེ་ན། ད་དེ་ཡང་མི་རྟག་པར་འགྱུར་བའི་དུས་ཤིག་འོང་སྟེ་ནོག་ནམ་ཟླ་དགུན་འབྱུང་བའི་སྟོབས་ཀྱིས་ས་གཞི་ཡང་འཁྱག་པ་ཁ་མདོག་ཀྱང་སྔ་ལམ། རྩྭ་ཤིང་རྔ་སྔོན་ཡང་སྐམ་ཞིང་ཆག་སྟེ་དེ་ཡང་མི་རྟག་པར་འགྱུར་བའི་དུས་ཤིག་འོང་གསུངས་པ་མཛད་དེ་འདུག་འོ་ད་ནམ་ཟླ་དགུན་འབྱུང་བའི་དུས་སུ་ན་ས་གཞི་ཚང་མར་འཁྱག་པ་གྱུར་ཏེ་དེ་ནི་ང་དང་ཁ་མདོག་ཚང་མ་སྐྱ་ལམ་མེ་ཡོད་མཁན་ནང་། འོ་ད་ང་དང་རྩྭ་ཤིང་སྔོན་པོ་ཡོད་མཁན་དེ་སྔ་ན་ཡོད་མཁན་སྔོན་པོ་ཚང་མ་དེ་ནི་མ་ནི་སྐམ་སེ་ཁ་ཅིག་ནི་ཆག་སེ་ཡོད་མཁན་ཁ་ཅིག་ནི་མ་ནི་ད་མ་ནི་ལྡིང་ངེ་སོང་སེ་ཡོད་མཁན་འདི་ཟུག་ཡོང་ནོག་གསུངས་ནོག་དེ་ཡང་མི་རྟག་པར་འགྱུར་བའི་དུས་ཤིག་འོང་ས་ནོག་འོ་དེ་བོ་ད་དུས་བཞིའི་འགྱུར་བྱེད་ཐོག་པའི་ཁ་ནི་ང་དང་མི་རྟག་པ་ཡིན་མཁན་པོ་གསུངས་ནོག་ད་གཉིས་པ་ཉི་ཟླ་ཤར་ནུབ་ཀྱི་མི་རྟག་པ་ཡིན་ནོག་ཉི་མར་འབྱུང་བའི་སྟོབས་ཀྱིས་སྣོད་ཀྱི་འཇིག་རྟེན་འདི་ཡང་དཀར་ཞིང་གསལ་ལ། མཚན་མོ་བྱུང་བའི་སྟོབས་ཀྱིས་ནགས་ལ་ཐིབས་ཏེ། དེ་ཡང་མི་རྟག་པར་འགྱུར་བའི་བརྡའོ། ད་ང་དང་ཉི་མ་ནང་མཚན་མོ་ཟེར་ཟེར་མདང་ཉི་མ་ཤར་ཡང་དེ་རིང་ང་དང་ཕི་ཏོག་ཉི་མ་ནུབ། ད་དེ་ཚོ་ཡོང་ནོ་བ། ཉི་མ་ཤར་བའི་གནས་སྐབས་ཟེར་ན་སྣོད་ཀྱི་འཇིག་རྟེན་ཚང་མ་ང་དང་པ་མ་ནི་གསལ་པོ་ནང་དཀར་པོ་མཐོང་ཐུབ་བ་ནོ། མཚན་བྱུང་བའི་དུས་ཟེར་ན་དེ་ནི་ག་ཟུག་ནག་ཐིབ་བེ་སོང་སེ་ཅང་གང་ཐ་ནི་ང་དང་མཐོང་མི་ཐུབ་ཅན་ཞིག་ཡོང་ནོ་ཞུ་ནོ། འོ་དེ་ཡོང་ཅི་ནོ་ཟེར་ན་ད་མི་རྟག་པ་ཡིན་མཁན་ནི་ལུ་བརྡ་ཐན་ཏེ་ནོ། འོ་ད་ཉི་ཟླ་ཤར་ནུབ་ཀྱི་མི་རྟག་པ་ཞུ་ནོ། སྐད་ཅིག་མའི་མི་རྟག་པ་ཟེར་ན་མཉམ་པོ་དུས་ད་ཐུང་ཐུང་ནས་ན་གོ་བ། སྐད་ཅིག་མ་སྔ་མའི་གི་དུས་ཀྱི་སྣོད་ཀྱི་འཇིག་རྟེན་དེ། སྐད་ཅིག་མ་ཕྱི་མའི་གི་དུས་ན་ནི་གནས་སོ། མི་གནས་སོ། འོ། གནས་པ་ལྟར་འདུག་པ་ནི་འདྲ་བ་གཞན་འབྱུང་བ་ཡིན་ཏེ། དཔེར་ན་འབབ་ཆུ་ཡི་རྒྱུན་བཞིན་ནོ་ཟེར་ཏེ་གསུངས་ཟེར་ཏེ་འདུག་ད་སྐད་ཅིག་ཞུ་མཁན་པོ་ཡོད་ཚང་མས་སང་ཁག་ཤོག་པ་ཡིན་ཀྱང་དཀའ་བ་ང་དང་དུས་ཐུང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 ་ནས་ན་འགྱུར་བྱ་སོང་ཚར་མཁན་མི་མང་པོ་ཡོད་དེ་ནོ། དཔེར་ན་ངས་དག་ས་ཨི་ཁ་ནས་ངས་དཀའ་བ་ཁྱེད་དང་ཆོས་བཤད་མཁན་ནས་དག་ས་སྔོན་ལ་ཆོས་བཤད་མཁན་པོ་ཁོ་རང་དེ་ནས་ངས་དེ་བཤད་མཁན་པོ་ཁོ་རང་དག་ས་ཨི་ངས་བཤད་དེ་ཡོད་མཁན་མེད། དུས་དཔེར་ན་ཉིས་ཀའི་ནང་བསམ་བློ་བཏང་ན་མ་མང་པོ་ཞིག་འགྱུར་བྱ་སོང་སྟེ་དེ་བས་ན་གོ་ཁྱད་མང་པོ་སླེབས་ཚར་ཏེ་ཡོད་དེ་ནོ། འོ་དེ་ཚོ་བ་ད་སྐད་ཅིག་མ་ཟེར་མཁན་པོ་མ་ནས་དུས་སི་ཁ་མ་ཁག་སྤོས་ཀྱི་ནོ། སོང་པ་སང་ད་ཀ་འོ་ཁྱེད་དེ་ན་ད་རེས་སྔན་མའི་སྐལ་བོ་དག་ས་ངས་བཤད་ཅེས་ཅན་མེད་ན་སྐབས་མེད་ན་མང་པོ་ཞིག་མ་ནས་ལུས་མ་ནས་མ་ལུས་པ་སོང་ཚར་མཁན་འགྱུར་བྱ་སོང་ཚར་མཁན་ཚོ་བ་ད་སྣོད་ཀྱི་འཇིག་རྟེན་པོའང་མ་ད་འགྱུར་བྱ་མ་མང་པོ་སོང་ཚར་ཏེ་ནོ། ད་ཡིན་ན་ཡང་ཨིའུ་མ་ཁག་སྤོས་ཡོད་ཕན་བེ་ཟེར་ད་ད་རུང་ཡིན་ནའང་ཙོགས་འདུག་པ་ནས་ཅི་ཡ། མདང་ང་མཐོང་མཁན་ན་ཁམས་པ་བོ་དེ་རིང་མཐོང་མཁན་ན་ཁམས་པ་བོ་ཡིན་ནོག་པ། འོ་དེ་དེ་ནི་ཁམས་པ་དེ་ན་རང་ཡིན་ནོག་མདང་ང་ཁམས་པ་བཟོ་ལྟ་ག་ཟུག་ཞིག་དེ་རིང་ཡང་ཁམས་པའི་བཟོ་ལྟ་དེ་ན་རང་འདུག་ཟེར་ཏེ་ང་ཐང་ཟེར་ར་ནོག་ཡིན་ནའང་ད་དེའུ་དེ་ནི་ཁོ་རང་ཙོགས་ཤིག་ཡོང་སྟེ་ནོག་པ། ཡིན་ནའང་ཁོ་རང་བོ་ཡིན་ནོག་ཟེར་ན་མེན་ནོག་ཞོ་ནོག་མདང་ང་ཐང་འདུག་མཁན་ན་ཁམས་པ་བོ་མེན་ནོག་དེ་རིང་འདུག་ཅེས་བྱས་ན་ཁམས་པ་བོ། ཁམས་པ་བོ་ཡང་སོ་མ་སླེབས་ཚར་ཏེ་ནོག་འགྱུར་བྱ་སོ་མ་སོང་ཚར་ཏེ་ནོག་མདང་ཁམས་པ་བོ་བུད་ཚར་ཏེ་ནོག་ཁམས་པ་བོ་དེ་ཙམ་ཞིག་གི་རྙིང་པ་གྱུར་ཚར་ཏེ་ནོག་སོང་པ་ས་ནས་འོ་དེ་ཙོགས་པ་ད་ཁམས་པ་བོ་ཙོགས་ཡོད་ཀྱག་པ་ཡིན་ནའང་ད་ཁོ་ཙོགས་མ་ནས་ཡོད་མཁན་ནང་བཞིན་ལ་ཡིན་ཅེས་པོ་ཡིན་ནོ་བ་ཞུ་ན་ཙོགས་ཡིན་མཁན་ལ་ཁོ་རང་པོ་མེན་ནོ་ཟེར་ཏེ་གསུངས་ནོ། ད་དེ་ཡང་ཁྱེད་དང་དཔེར་ན་ང་དང་འབབ་ཆུ་ནང་བཞིན་ནོ་ཟེར་ཏེ་གསུངས་ཟེར་ཏེ་འདུག་བ། རིའི་མགོ་ནས་འབབ་ཆུ་འབབ་པ་ན་མཉམ་པོ་འབབ་ཆུ་འོ་ཨ་འབབ་ཆུ་འབབ་མཁན་དེ་རི་འབབ་ཆུ་འབབ་མཁན་པོ་དེ་ན་རང་ཡིན་ནོག་བསམ་སྟེ་བསམ་མ་ནོག་པ། ཡིན་ནའང་དེ་རི་འབབ་ཆུ་འབབ་མཁན་པོ་ཁོ་སོང་སེ་རྒྱུགས་སེ་མ་ནས་གཙང་པོའི་མ་ནས་ཨ་ཐ་མ་མཚོའི་ནང་ཆ་འགྲོ་ག་རུ་སོང་ན་ཁོ་གྲམ་སེ་སོང་ཚར་ཏེ་མེད་དེ་ནོ་བ། ཡིན་ནའང་དེ་ན་ན་ཙོགས་ཤིག་ཁོ་ཡོང་གྱིན་ན་འདུག་ཟེར་ན་འོ་ན་ཙོགས་ཡིན་ནོ་གསུངས་ནོ། འོ་དེ་ཚགས་པ་ད་ང་དང་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་གསུང་བ་མཛད་མཁན་པོ་ལ། དེ་ནི་ང་དང་རགས་པའི་མི་རྟག་པ་དང་ཕྲ་བའི་མི་རྟག་པ། འོ་དེ་ཚོགས་པ་དེ་ནི་ང་དང་རགས་པའི་མི་རྟག་པ་ལ། དེ་ནི་ང་དང་ཡིན། ད་ཅི་ནོ་ག་རེ། རགས་པའི་མི་རྟག་པ་ལ་ད་ང་དང་གཙོ་བོ་དེ་བ་སོང་ན་ཕྱི་སྣོད་ཀྱི་འཇིག་རྟེན་རགས་པའི་མི་རྟག་པ་ད་རླུང་གི་དཀྱིལ་འཁོར་ནས་བཏང་ས་བསམ་གཏན་དང་པོ་ཡོད་ག་དེ་ནི་ང་དང་མེ་ཡི་འཇུག་པ། བསམ་གཏན་གཉིས་པ་མན་ཆད་ཆུ་ཡི་འཇུག་བསམ་གཏན་གསུམ་པ་མན་ཆད་རླུང་གི་འཇུག་བསམ་གཏན་བཞི་པ་ཁོ་རང་རང་ངེ་དེ་ནི་ང་གའོ་མེ་ཆུ་རླུང་གསུམ་ནི་འཇིག་པ་མེད་ནའང་ཁོ་རང་དེ་ནི་ཚེ་འཕོ་ན་མཉམ་པོ་ཁོ་རང་རང་བཞིན་ནི་འཇིག་ཆ་ཆ་ཅན་ཡོང་ནོ། ད་དེའི་སྟེང་ནས་དེ་ནི་ང་དང་ཕྲ་བའི་མི་རྟག་པ་ལ་སྣ་ཁ་གསུམ་གསུང་བ་མཛད་དེ་འདུག་བ། དུས་བཞིའི་འགྱུར་བྱེད་ཐོགས་པའི་ཁ་ནས་མི་རྟག་པ་ཡིན་མཁན་ན་གཅིག་ཉི་ཟླ་ཤར་ནུབ་པའི་ཐོགས་པའི་ཁ་ནས་མི་རྟག་པ་ཡིན་མཁན་ན་གཉིས། དེ་ནི་སྐད་ཅིག་མ་ཡིན་མཁན་ནི་མི་རྟག་པ་ནང་འབྲེལ་ཏེ་ད་མི་རྟག་པ་སྣ་ཁ་གསུམ་གསུང་བ་མཛད་དེ་བ། ད་དེའོ་དེ་ནི་ཚགས་པ་ད་ཅི་ནོག་ཞུ་ན། ད་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་ཀའོ་ང་དང་སེམས་དང་ལྡན་ཏེ་ཡོད་མཁན་ཚང་མའི་རྟེན་གཞི་བྱས་ནས་ཡིད་འཇིག་རྟེན་པོ་ཁོ་རང་ད་ང་དང་འཇིག་ཆ་ཆ་ཅན་དེ་ཟུག་བ་ཞིག་ཡ་ནོ་ཟེར་ཏེ་བ། ད་དེའོ་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་ཞུ་མཁན་པོ། དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།